ལྷན་རྒྱས་ཡོངས་ལ། ད་སྐད་ཆ་ཚིག་ཁ་ཤས་ཤིག་བཤད་དགོས་བསམ་པ་ར་ཅིག་ཡོད། ཨ་ནི་ད་ཅིག་ག་རེ་ཟེར་དགོས་རེད། འཚང་ཁ་ར་མེད་ན་ཨ་ནི་ཅིག་བཤད་ཡ་ཡིན། ད་ཡང་འཚང་ཁ་ར་བརྒྱབ་བསྡད་པ་ཡིན་ན་ཨ་ནི་དྲ་ལམ་འགག་རོགས་འདྲ་བོ་ཞིག་དང་ཨ་ནི་ཡང་ཅིག་མང་པོ་ཞིག་བཙབ་ཡིན་ཙང་དེ་ཡོང་གི་མ་རེད་བ། ཨ་ནི་དེ་ཡིན་ཙང་ད་ག་རེ་ཟེར་དགོས་རེད། རྣམ་པ་ཚོ་ལ་གོ་སྐབས་ཅིག་གནང་རོགས་ཞེས་ཞུ་ཡ་ཡིན། ད་ཕལ་ཆེར་དྲ་ལམ་འདུ་བྱེད་ད་ལྟ་འཚང་ཁ་མེད་པའི་བཟོ་འདྲ་ཞིག་ཡིན་ས་རེད། ཨ་ནི་སོ་སོ་གང་དྲན་དྲན་ཞིག་ཞུ་གི་ཡིན། ཨ་ནི་འདི་ཁ་པར་བགྲོ་གླེང་ནང་མི་གྲངས་500་བཅས་ཧ་ཅང་གི་ད་ཝི་ཆེ་ཊི་གི་དྲ་ཚོགས་ཆེ་བ་ཞིག་དྲན་ཆགས་བསྡད་ཡོད་ཡིན་ཙང་། ཨ་ནི་རྣམ་པ་ཚོ་སོ་སོ་མི་གི་ཀླད་པ་གལ་ཆེ་ཞུ་མཁན་རྐྱང་ཡིན་ཙང་། ཨ་ནི་འགྲིག་དང་མ་འགྲིག་འཐད་དང་མ་འཐད། རེད་དང་མ་རེད། ཡིན་དང་མིན། སོ་སོ་སོ་དཔྱད་པ་བྱེད། དཔྱད་པ་བྱེད་སྟངས་དེ་ཡང་ག་རེ་ཟེར་དགོས་རེད། ཕྱོགས་ཞེན་ཁོ་ན་བྱས་བྱས་རེད་བ། རང་ལྟ་མཆོག་འཛིན་ཁོ་ན་མ་ཡིན་པ་བྱས། བློ་གཟུ་བོར་གནས་པའི་ཐོག་ནས་ད་ང་ཚོ་འདི་ན་བཞུགས་མཁན་མང་ཆེ་བ་བོད་མི་ཡིན་གྱི་རེད་བ། འོ་ཁ་ལ་འཁྱེར་ཡ་ནི་ང་ཚོ་བོད་མི་ཚོ་མཐོ་དམན་བར་གསུམ་ཚང་མ་ཨ་ནི་སྐྱབས་གནས་དཀོན་མཆོག་གསུམ། ཨ་ནི་ད་ཅིག་བྱམས་པ་སྙིང་རྗེ། མཐོ་ལམ་རྡོག་རྩ་གཅིག་སྒྲིལ། ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་ཁ་ལ་འཁྱེར་གྱི་ཡོད་རེད་བ། འོ་དེ་ཡིན་ཙང་ད་གང་ལྟར་མ་ལྟར་ཡིན་པའི་ཚང་མ་ཅིག་ཆོས་ཆོས་ཟེར་དེ་ཡང་སངས་རྒྱས་བཅོམ་ལྡན་འདས་གསུངས་པའི་ཆོས་དེ་ལ་ཞེ་པོ་ཅིག་རེད། དེ་ལ་ཡིད་ཆེས་ཡོད། དེ་ལ་དད་པ་ཡོད་ཟེར་མཁན་རྐྱང་ཡིན་ཙང་ད་ཨ་ལས་ཆེ་ས་ནས་རང་གཞན་ཚང་མ་ལ་སྐད་སྒྲུབ་མ་ཐུབ་ན་ཡང་རང་དང་གཞན་གྱི་ལས་ཀ་བྱེད་ཕྱོགས་ཡིན་ན་འདྲ། སྐད་ཆ་བཤད་ཕྱོགས་ཡིན་ན་འདྲ། སོ་སོ་སྣང་བ་འགྲོ་མ་འགྲོ་རྒྱུ་མཚན་ཁོ་ན་ལ་མ་འཛིན་པ་བྱས། དོན་དག་ལ་རེད་འདུག་མི་འདུག་ཞེས་རྣམ་པ་ཚོ་གིས་དགོངས་པ་བཞེས་བྱས་ཨ་ནི་གཟུར་གནས་པའི་ཐོག་ནས་བརྟག་ཞིབ་བྱེད་རོགས་ཞུ་ཡ་ཡིན། འོ་ད་ཆ་འདྲི་ཆོ་རེ་བཤད་མ་དགོས་པའི་ཐོག་ནས་ཁ་ཐུག་ཞུས་ན། རྡ་རམ་ས་ཕ་གིར་ཁོང་ཚོ་མི་ཁ་ཤས་ཤིག་ད་ལོ་ལྟར་རེ་བཞིན་སྐོང་བྱས་ནས་ཅིག་ཚོགས་འདུ་ཅིག་ཚོགས་ཀྱི་ཡོད་རེད་བ། འོ་ད་དེའི་སྐབས་དེ་ལ་ད་ལྟ་བཀའ་བརྒྱུད་པའི་སྐུ་ཚབ་ཁོང་གིས་ད་ག་ཟེར་རེད། སྐད་ཆ་དྲང་པོ་ཞིག་བཤད་རེད་བ། དྲང་པོ་ཙམ་མ་བཟོད་པའི་བོད་སྤྱི་ལ་ཤ་ཚ་ཡོད་པ་དང་། བོད་སྤྱི་ལ་ལ་རྒྱ་ཡོད་པ་དང་། བོད་དེ་འཕྲལ་ཕུགས་རྒྱང་གསུམ་ལ་བདེ་བདེ་སྐྱིད་སྐྱིད་ཅིག་བྱུང་ན། འཆམ་པོ་འགྲིག་པོ་ཞིག་བྱུང་ན། འཆམ་མཐུན་ལྡན་པའི་སྤྱི་ཚོགས་ཡར་རྒྱས་ཤིག་བྱུང་ན་བསམ་བྱས། ཕལ་ཆེར་ཁོ་རང་ད་ཀུན་སློང་གི་ཆ་ནས་རྣམ་པར་དག་པ། དེ་ལ་བརྟེན་ནས་བཤད་ཡ་དེ་ཡང་ད་ཆོས་དང་མཐུན་པ། འཇིག་རྟེན་ཡ་རབས་སྤྱོད་བཟང་དང་མཐུན་པ། དེ་འདྲས་ཅིག་བྱུང་ན། ལུང་པ་སོ་སོ་རྒྱལ་ཁབ་ལ་ཡང་འཕྲལ་ཕུགས་རྒྱང་གསུམ་ལ་ཕན་ཐོགས་ཡོད་པ་ཞིག་དགོངས་བྱས་ཡིད་ཆེས་བྱས་བྱས་སྤོབས་པ་ལྡན་པའི་ཐོག་ནས་གསུང་གི་ཡོད་རེད་བ། ཀུན་སློང་གི་ཆ་ནས་དགྲ་འདུལ་གཉེན་སྐྱོང་ཟེར་ཡ་ཅིག་ཀུན་སློང་མེད་ཡིན་ཙང་མི་ཀུན་སློང་རྣམ་པར་དག་པར་བྱེད། ཨ་ནི་ཀུན་སློང་གཅིག་པུ་མ་རེད། གང་ལྟར་བློ་རིག་ལྡན་པ། གཟུ་བོར་གནས་པ། བོད་གངས་ཅན་ཟེར་ན་མི་འདུག་བོད་མི་ལ་དོན་དམ་པའི་ཤ་ཚ་ཡོད་མཁན་ཞིག་གིས་ཨ་ནི་བཀའ་བརྒྱུད་ཁོང་སྤྱི་འཐུས་བསྟན་པ་ཡར་འཕེལ་གྱིས་གསུངས་བཞག་འཇོག་དེ་ཞིག་ཉན་པ་ཡིན་ན། ཁོ་རང་སྐད་ཆ་དེ་དངོས་གནས་རེད་ད་བསམ་ས་ཞིག་བདེན་པ་རེད་ད། གནས་ལུགས་རྒྱུ་མཚན་འདུག་ད་བསམ་ས་ཞིག་ཆགས་ཡོད་རེད། གཟུར་གནས་ཀྱི་མི་དེ་ཚོ་ཅིག་ཉན་ཡོང་དུས། ཡིན་ན་ཡང་ཁོ་རང་གི་སྐད་ཆ་དེ་བདེན་པ་ད་རེད། དྲང་པོ་རེད། དོན་ལ་གནས་པ་རེད་དེ། ཡིན་ན་ཡང་ཁག་པོ་རེད། མགོ་རྙོག་ཚ་པོ་རེད། སྐུ་མཉེལ་པོ་རེད་ཟེར་ཡ་ཅིག་དེ་གཞུག་གུ་དེ་ལ་ཤུགས་མ་ཐག་པ་ལ་སྐད་ཆ་དེ་འདྲ་ཞིག་ཐོན་ཡོང་གི་ཡོད་རེད། མི་མང་པོ་ཞིག་ལ། དེ་ག་རེ་ཡིན་ཟེར་ན། སྤྱིར་བཏང་ནས་གཏམ་དྲང་པོ་བཤད་ན་མི་མི་དགའ། ཁྱི་དེ་རྒྱུག་པ་ཡོད་ན་ཁྱི་མི་དགའ་ཟེར་ཡ་ནང་བཞིན་གཅིག་བྱས། ཨ་ནི་དེའི་ནང་ལོགས་ནས་ཡི་རྡ་རམ་ས་ས་ཆ་ཁོ་རང་དེ་དཔེ་ག་རེ་ཟེར་དགོས་རེད། འཚུབ་ཆ་ཅན། ད་བར་གང་ལྟར་ཁོ་རང་ཚོ་གི་བློ་སྣ་དང་མཐུན་པ་ཞིག་མ་བྱུང་ན། ཕ་རོལ་པོ་དེ་གིས་བཤད་བཞག་འཇོག་གཏམ་བཞག་འཇོག་ལས་བཞག་འཇོག་གང་ག་དོན་དུ་མཐུན་པ་ཕན་པ་ཅིག་ཡིན་ན་ཡང་། དོན་ངོ་མ་ལ། ཡིན་ན་ཡང་ཁོ་རང་ཚོ་གི་བསམ་ཕུགས་དང་ལས་ཀ་བྱེད་ཕྱོགས་དང་རྒྱབ་འགལ་ཅིག་འགྲོ་ཡོང་གི་ཡོད་ཡིན་ཙང་། ཨ་ནི་མཐའ་འཁོར་རུ་ཁུག་བྱས་ནས་མི་དེ། འོ་ད། ག་རེ་ཟེར་བ་སྡེར་མ་ཆགས་པ་ཞིག་སུན་པོ་དང་ལྕགས་སྲིན་པོ་དང་མ་འོངས་པ་ཁ་གྲག་མ་ནུས་པ་ཞིག་བཟོ་ཡ་དེ་ད་ཁོ་རང་ཚོ་ད་ལན་གཅིག་པོ་མ་རེད། གང་ག་ལ་ཐུག་བྱས་དེ་བོར་བ། དེ་འདྲ་བོ་དེ་སྔས་མ་ཟམ་གདོང་བླ་རྒན་ཁོ་རང་གི་ལ་སྐད་ཆ་བཤད་བཞག་ཡོད་རེད། ཁོ་རང་གི་འཆར་གཞི་འདྲ་མ་སོགས་མང་པོ་ཞིག་བཏོན་ཡོད། བསམ་བློ་འདི་འདྲ་ཞིག་འཁོར་བྱུང་སྟེ། རྡ་རམ་ས་འདིར་ཡོང་བྱས་འདི་ལ་ཕར་སྒྲིག་འཛུགས་དེ་ཚོ་ཕར་འཛུགས་བྱས་ཞིག་བྱས་པ་ཡིན་ན། བ་ལ་ས་བར་ལ་བླུགས་བཞག་པ་ནང་བཞིན། དཔེ་དྲག་པོ་ར་ཞིག་ཆགས་བྱས། གཟུགས་པོ་དཔེ་དང་། འགུལ་ས་ཁྱོན་ནས་མེད་པ་ས་ར་ཞིག་ཆགས་ཀྱི་འདུག་ཟེར་ཁོ་རང་གི་ད་རང་དཔེ་བཞག་ཡོད་རེད། ལོ་མང་པོའི་སྔོན་གྱི་སྐད་ཆ་རེད། ཏོག་ཙམ་ཞིག་ཁོ་རང་གི་ལ་ཚོར་བ་ཞིག་དེ་སྐབས་སླེབས་ཡོད་རེད་བ། ཞེས་གཉའ་གནོན་དང་། བཙན་ཤེད་ཀྱི་དཔེ། ཕྱོགས་དེ་རུ་ང་པོ་ཤུགས་ཤིག་རྡ་རམ་ས་ཡོད་པ་དེ་དེ་དུས་ཁོ་རང་གི་དྲང་གཏམ་བཟོ་རེ་ཞིག་ཏོག་སོ་སོ་མེད། ཐོན་པ་རེད་བ། དེ་བྱས། ད་ད་ལྟ་ཡིན་ན་ཡང་། དངོས་གནས་དྲང་གནས་ཀྱི་ལྷག་བསམ་ལྡན་པ། བོད་ལ་དོན་དམ་པའི་གི་སེམས་ཤུགས་ཡོད་མཁན་ཁོང་འདྲ་ཅིག་ཡིན་ན། ཁོ་རང་གིས་གསུངས་པ་ནང་བཞིན་རེད། རྩ་བའི་ཆ་ནས་རང་མགོ་གང་ཐོན། རང་དགའ་རང་སྐྱིད། གཞན་ལ་ཨ་ནི་ངོ་དགའ་སྤྲེལ་ལད་རྐྱང་རྐྱང་བཤད་འགྲོ་བསྡད་ན་ད་འགྲིག་གི་ཡོད་རེད་བ། ཡིན་ན་ཕྱོགས་གཅིག་ནས་ཁོ་རང་དངོས་གནས་དྲང་གནས་ཀྱི་དཔེ་བོད་ལ་དོན་དམ་པའི་གི་ཡག་པོ་ཞིག་བྱུང་ན་བསམ་མཁན་བྱས་བྱས། གཉིས་ནས་དགེ་འདུན་པ་གི་ན་བཟའ་ཆོས་པ་ཙམ་མ་ཚད། ན་བཟའ་ཆོས་པ་ནང་བཞིན་གྱི་དཔེ་དངོས་གནས་དྲང་གནས་ཀྱི་སོ་སོ་ཐར་པའི་སྡོམ་པ་ནང་ལོགས་ལ། གཞན་གནོད་ཞི་དུ་བྱེད་པ་ལ། གདུག་པ་དེ་ཡི་ལུས་ངག་ལས། ཨ་ལས། ཁོ་རང་གཞན་ལ་གནོད་པ་ཞི་དུ་བྱེད་པ་ཞིག་སྤང་དགོས་པ་ཞིག་ཡིན་པ་དང་། ཨ་ནི་ལྷག་པར་དུ་ད་བོད་ནང་ཁུལ་ལ་གཅིག་གཅིག་ལ་དཔེ་གནོད་སྐྱེལ་རེས་བྱེད། གཅིག་གཅིག་ལ་དཔེ་ཞྭ་མོ་ནག་པོ་གཡོག་རེས་བྱེད། ལྷག་པར་དུ་གཅིག་དབང་ཆ་ཡོད་མཁན། སྟོབས་ཤུགས་ཡོད་མཁན་དེ་ཚོ་ཨ་ནི་མི་མང་ཉམ་ཆུང་ཚོ་ལ་མ་ཉེས་ཁ་གཡོག་ཞིག་བྱེད། ཨ་ནི་སོ་སོ་དགའ་མི་དགའ་ཐོག་གཅིག་པོ་ག་ཨ་ནི་ཁ་ངན་མང་པོ་ཞིག་བཏགས་བྱས་ནས། ཨ་ནི་ང་ཚོ་བོད་མི་ཆ་ར་ཆུད་པའི་ནང་ལོགས་ལ་ད་དེ་འདྲའི་གི་དཔེ་སྐྱུག་བྲོ་བའི་གི་དེ་དངོས་གནས་དྲང་གནས་ཀྱི་སོ་སོ་ལུང་པ་ཕོག་མཁན་གྱི་དགྲ་དེ་ལ་སྤྲེལ་ལད་བཤད། ནང་ཁུལ་ལ་ཨ་ནི་དཔེ་གཏོར་བཤིག་ལུང་པ་གང་བཏང་བསྡད་དེ་ལ་ཕྱོགས་གཅིག་ནས་སྙིང་རྗེ་གི་མ་བཟོད། དེ་བ་ས་ཡིན་ཙང་དམ་པའི་ཆོས་དང་མཐུན་པ་ཞིག་རེད་བ། འོ་ཡིན་ན་ཡང་ད་རྡ་རམ་ས་སའི་རི་རྩེ་དེ་སྒང་དེ་ལ་ཆོས་སྲིད་གཉིས་ཀྱི་ཐད་ནས་རྒྱལ་བ་རིན་པོ་ཆེའམ་ཏཱ་ལའི་བླ་མས་ཁོ་རང་གི་འགྲིག་ཡིན་ན་དང་མེད་ན་འདྲ་རལ་གྲི་གནམ་རྒྱུག་གི་ཐག་གཅོད་བྱས་བཞག་འཇོག་དེ། མི་མང་བློ་བབ་ན་འདྲ་མ་བབ་ན་འདྲ། ད་དེ་ག་རང་ཡིན་ཟེར་འགྲོ་རྒྱུ་རེད་མ་གཏོགས་དེ་ལས་གཞན་པ་ཞིག་བསམ་ཚུལ་བཏོན། དེ་ལས་གཞན་པ་ཞིག་འཆར་གཞི་བཏོན་པ་ཡིན་ན་ཨ་ནི་མི་དེ་ཐག་པ་བཏང་གི་མེད་པ་དེ་ད་ཡིན་པ་རེད་བ། ད་ལྟ་བློ་བཟང་སེང་གེ་ཁོ་རང་ཡིན་ན་ཡང་སྲིད་སྐྱོང་ཆབ་སྲིད་ཀྱི་དབུ་ཁྲིད་ཡིན་པའི་སྐད་ཆ་རེད། ཡིན་ན་ཡང་ཁོ་རང་དབང་ཆ་ཆ་ཚང་ཁོ་རང་ལ་སྤྲོད་ཡིན་ཟེར་ཏེ་ཁོ་རང་དབང་ཆ་ཆ་ཚང་སྤྲོད་པ་བེད་སྤྱོད་བཏང་ཐུབ་ཀྱི་མི་འདུག་ལ། བཏང་ཐུབ་ཡ་ཁག་པོ་རེད། བཏང་ས་ཡོད་མ་རེད། གང་ཡིན་ཟེར་ན་ཁོ་ཁྱི་དང་གཅིག་པ་རེད་བ། ཐག་པ་རྒྱག་ག་པར་ཁྲིད་ན་དེ་འགྲོ་རྒྱུ་རེད་མ་གཏོགས་ཁོ་ངའི་ཆབ་སྲིད་ཀྱི་ལངས་ཕྱོགས་འདི་ཡིན་ད་ཟེར་ཡ་ཞིག་གཞན་པ་ཞིག་སྟོན་ཁ་བྱེད་དེ་ཁོ་ཡང་མ་ཕ་ཡ་ཡིན་པ་ཐག་ཆོད་རེད། ཨ་ནི་ཁ་སང་ད་ལྟ་དེ་ཁ་རུ་ཆུ་རུ་རྒྱབ་བྱས་ནས་དགེ་ལུགས་ཀྱི་ཚབ་ཡིན་ཟེར་དེ་གྲྭ་ཟུར་གཉིས་ཤིག་འདུག་བ། ཨ་ནི་ཞེ་པོ་ཞིག་ང་ར་བྱས་ནས་ཧ་ལམ་མ་སོ་ད་ཅིག་དགེ་ལུགས་པ་ནང་ཁུལ་ལ་སྔས་མ་དུ་བ་ལ་ཅིག་དགོན་པ་ཆེ་དང་ཚོ་ལ་ཚོགས་ཆེན་བྱེད་ངོ་ཟེར་ཅིག་ཡོད་རེད་བ། ཙིག་ཙིག་བྱས་དེ་ངས་ཉམས་བྱས་དེ་ངས་ཅིག་འོ་དེ་འདྲས་ཀྱི་ཅིག་སྣང་བ་འདྲ་ཅིག་ཁྱེར་བྱས་ནས་ཨ་ནི་ཏཱ་ལའི་སྐུ་ཕྲེང་ལྔ་པ་དང་14པ་དེ་སྒེར་པ་ལ་ཁྱེར་བྱས་ནས་མང་ཆེ་བཤད་ཡོང་དུས་པའི་ཆོས་ལུགས་ཁག་སུ་འདྲ་ཅིག་ན། ད་ལྟ་ཏཱ་ལའི་བླ་མ་སྐུ་ཕྲེང་ལྔ་པ་ལ་སོགས་པ་དེ་ཡས་དེ་སྒེར་པ་ལ་ཁྱེར་ཚར་དུས་མ་ནེམ་ཆོག་ཆོག་ཡིན་བསམ་ས་གི་ད་དུང་ཡིན་ན་ཡང་ལུང་པ་མེད་པའི་རེ་བ་སྤྲེའུ་གི་རྒྱལ་པོ་ཅིག་འདོན་གི་འདུག་བ། ཁོང་ཚོ་གི་རྟགས་ཡང་རྟགས་དེ་འདྲ་ཅིག་སྟོན་གི་འདུག་བ། དཔེ་ཞེ་པོ་ཞིག་དཔེ་ངར་བྱས་ནས། ད་ག་རེ་བྱས་ཡོད་མདོག་མདོག་རེད་ཅེ། ཁྱོད་ཚོ་ང་ཚོ་ག་རེ་བྱས་བྱས་ཡིན་པ་མདོག་མདོག་རེད་ཅེ། ཆོས་ལུགས་ཁག་སུ་འདྲ་ཞིག་ཡིན་ན། རེད་བ། ད། པ་ལག་མཐིལ་ཙམ་ཅིག་མེད་པ་བྱས། ག་ག་ཡིན་མིན་ཡུལ་གྱར་འགྲོ་བསྡད་ཡ་དེ་འདུག་བྱས་མི་ལུང་པ་ལ་རྫིག་ཉམས་བྱེད་ཡ་དེ་ནོར་བ་རེད། མར་ཟག་ཡ་གི་སྔ་ལྟས་ཤིག་རེད། བརྒྱ་ཆ་100་ཐམ་པ། ཕོ་ལུག་ཡ་གི་སྔ་ལྟས་ཤིག་རེད། བློ་གཟུ་བོར་གནས་པ་དང་ཆོལ་ཁ་ཆོས་བརྒྱུད་མང་པོ་ཞིག་ཡིད་མུག་དགོས་ཡ་གི་བྱེད་སྟངས་ཤིག་རེད། ཡིན་ན་ཡང་། ད་ལྟ། དགེ་ལུགས་ཕྱོགས་ཀྱི་གྲྭ་ཟུར་གཉིས་འདི་གས། ཞེ་པོ་ཞིག་དཔེ་འཇོན་གྱི་ཡོད་མདོག་མདོག་ཤེས་ཀྱི་ཡོད་མདོག་མདོག་ཁ་ན་མ་ཐོ་མང་པོ་ཞིག་བསགས་ཀྱི་འདུག་ག་དགའ་ལྡན་གྱི་ཞིང་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་གཟིགས་བསྡད་ཡོད་ན་ཡང་། ངའི་རྗེས་འཇུག་འདི་དང་འདི་འདྲ་བོ། ད་རྗེས་འཇུག་ཁ་ལ་འཁྱེར་ནས། ཨ་འདི་བྱས་བྱས་བསྟན་པ་དང་མི་མང་དང་། ཨ་འདི་ཞིག་དཀྲུག་དགོས་ཡ་དེ་ག་འདྲ་ཞིག་ན་བསམ། ཐུགས་ཕམ་བྱས་ནས་གཟིགས་ཏེ་དགོས་ཡ་ཞིག་གནས་སྟངས་རེད་དོན་ངོ་མ་ལ། ཨོ་དགེ་ལུགས་ཁ་ཁྱི་གི་གྲྭ་པ་གཉིས་འདི་གས། རྒྱལ་བ་ལྔ་པ་ཁྱེར་ཡོང་གི་འདུག་ག་རྒྱལ་བ་ལྔ་པ། མཁས་དབང་དགེ་བཤེས་དཀོན་མཆོག་རྒྱལ་མཚན་གྱིས་སྔས་མ་གསུངས་བཞག་ཡོད་བ། ཁོ་རང་ཚོ་ཀླད་སྟོང་བ། ལྐུགས་པ་ཁོང་ཚོ། ཁ་ཡི་མགོ་ཚུགས་ཀྱི་མི་འདུག་བ། སྤྱིར་བཏང་སྲུང་མ་བསྟེན་ཆོག་གི་རྙོག་དྲ་དེ་མི་དགོས་པ་ཞིག་རེད། ཆོ་ཡོད་མ་རེད། ཕན་ཐོགས་ཡོད་མ་རེད། བོད་མི་མང་ལ། རྙོག་དྲ་ཐོས་པ་དང་མ་འཆམ་པ་དང་མ་མཐུན་པ་ཐོས་པ་དེ་ལ་བརྟེན་ནས་བོད་མི་སྟོབས་ཤུགས་ཆུང་དུ་བཏང་གི་ཡོད་པ་དེ་ཚོ་ཡིན་པ་གསུངས་བྱས་ནས་རེད་བ། ཡིན་ན་ཡང་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གིས་ད་ལྟ་རྒྱལ་བ་ལྔ་པ་དང་གཞུང་བསྟེན་ཁོང་གཉིས་བར་ལ་ཏོག་ཙམ་ཅིག་འགྲིག་མ་འགྲིག་གི་རྙོག་གླེང་ཞིག་ཡོད་པ་ཞིག་བྱུང་ཡོད་ཡིན་ཙང་། ད་དེ་ཞུ་གུ། ཨ་ནི་རྣམ་པ་གཉིས་གཞན་དང་མ་འདྲ་བའི་གི་ཞལ་བཞུགས་པའི་སྐབས་ལ་བླ་མ་གཉིས་ཆ་ཨ་ནི་ཞེ་དྲག་གི་དེ་རྩ་ཆེན་པོ་རེད། ཨ་ནི་རྡོ་རྗེ་འཆང་དེ་སྲུང་མ་སྐུ་བཞེངས་ཚར་དུས་ཨ་ནི་ཐུགས་སྲས་ནུས་མཐུ་ཡོད་མཁན་གྱི་སྲུང་མ་གཞན་དང་མ་འདྲ་བ་ཞིག་རེད། ད་རྣམ་པ་གཉིས་ཨ་ནི་འདུག་ཅེས་ཏོག་ཙམ་གདུལ་བྱ་ཐུན་མོང་སྣང་ངོ་ལ་ཕན་ཚུན་གྱི་ཁ་གཏད་ལྕགས་རི་འདྲ་བོ་བྱས་པ་རེད། ཡིན་ན་ཡང་དེ་རྣམ་པ་གཉིས་ཀྱི་ཡོན་ཏན་དེ་ཕར་ཆེ་བ་འདོན་ཡག་ལ་མི་ལ་སྟོན་ཡག་གི་ཆེད་དུ། གཅིག་གཅིག་གི་ནུས་པ་དེ་མི་ལ་སྟོན་ཡག་ཆེད་དུ་རེད་ཟེར་ནས་སྐྱབས་རྗེ་རིན་པོ་ཆེ་ཁོ་ཆོས་པ་ཡིན་ཙང་ཆོས་པའི་གི་གསུང་སྟངས་དེ་ག་ལ་མི་མང་ལ་གནོད་མི་དགོས་པ། བསྟན་པ་དཀྲུག་མ་དགོས་པ། མི་མང་དཀྲུག་མ་དགོས་པ། རྣམ་རྟོག་འདྲེ་ལ་ལངས་མ་དགོས་པ། རང་ཕུང་གཞན་ཕུང་བྱེད་མ་དགོས་པ། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་སྡོམ་ཡག་པོ་ཞིག་བརྒྱབ་བྱས་ནས་དཔེ་ཞི་བདེ་ལྷིང་འཇགས་བྱས་ནས་འདུག་བྱས་བཞུགས་བསྡད་ཡོད་རེད་བ། ཡིན་ནའང་ཁོང་ཚོ་གིས་འོ་དེ་མ་རེད་ཟེར། དེ་འདྲས་ཁྱོན་ནས་མ་རེད་ཟེར། དེ་བྱེད་སྒོ་འགའ་མ་འགྲིག་པ་བྱུང་བ་རེད་ཟེར། མ་འགྲིག་པ་བྱུང་བ་ཡིན་ན་དྲང་པོ་བཤད་པ་ཡིན་ན། ཏཱ་ལའི་བླ་མ་སྐུ་ཕྲེང་ལྔ་པ་མིན་ན་ཟེར་ན་མི་འདུག་ཏཱ་ལའི་བླ་མ་སྐུ་ཕྲེང་ལྔ་པ་ཁོ་རང་གིས་སྤྲུལ་སྐུ་གྲགས་པ་རྒྱལ་མཚན་ཟེར་བླ་མ་རྩ་ཆེན་པོ་དེ་མཚན་སྙན་ཆེན་པོ་ཆགས་ཡོད་དེ་གསོལ་བཞག་འདུག་བ། ཨ་ནི་མ་འགྲིག་པ་ཟེར་སུ་བྱས་འདུག་སྤྲུལ་སྐུ་གྲགས་པ་རྒྱལ་མཚན་བླ་བྲང་གི་ཁོང་ཚོ་མི་ཕར་གསོད་མི་འདུག་བ། སུ་བསད་འདུག་བ། ག་རེ་བྱས་ནས་གསོད་པ་རེད། མི་བླ་མ་སྐད་གྲགས་ཆེན་པོ་ཆགས། མཛད་འཕྲིན་རྒྱས་ཅིག་བྱས་ཡོང་དུས་གང་ལྟར་མི་ཁ་ཕྲག་དོག་རེད་འདུག་བ། དེ་ལོ་རྒྱུས་མང་པོ་ལྟ་ཡ་འདུག་བ། འོ་དེ་རེད། ད་དེ་འདི་འདྲས་ཀྱི་སྒྲུང་བཤད་མ་དགོས་པ་བྱས། ཡིན་ན་ཡང་ཁོང་ཚོ་གི་སྐྱབས་རྗེ་རིན་པོ་ཆེ་གི་མཇུག་སྡོམ་ཡག་པོ་དེ་གི་འགྲིག་གི་མེད། ད་དེ་མ་འགྲིག་པ་ཞེ་པོ་ཞིག་རེད་ཟེར་ན་ཡང་སྔོག་རེད་བ། ཞེ་པོ་ཞིག་བཙོག་པ་འདྲ་མ་སོང་སྔོག་ཡ་ཡོད་མདོག་མདོག་བྱས། དེ་འདྲ་ཅིག་སྔོག་རེད་བ། སྔོག་དགོས་བྱུང་ན། རྒྱལ་བ་ལྔ་པའི་གི་རྣམ་ཐར་ཟེར་ན་མི་འདུག་ལོ་རྒྱུས་ཚོབ་ཚོབ་དེ་ཚོ་ཅིག་སྔོག་དགོས་བྱུང་ན། ཨ་ནི། ཡག་པོ་ཡོད་མ་རེད་ད། ཡ་ཨ་ཞེ་རྒྱལ་བ་ལྔ་པ་ལ་ཐོན་ཡ་ཡོད་མ་རེད་ད། གསུངས་ཡོད་རེད། དེ་ག་རང་རེད། རེད་བ། ད་ལྟ་དགེ་ལུགས་ཁ་གྱེས་ཀྱི་གྲྭ་པ་དེ་གཉིས་ཀྱིས་ད་ལྟ་ཏཱ་ལའི་སྐུ་ཕྲེང་ལྔ་པའི་གི་བཤད་བཞག་རྒྱུ་རེད་ཟེར་ཡག་གི་ད་ལྟ་དམ་མི་དམ་རྫུན་ཟེར་ཡག་དེ་ད་ག་ད་ཡི་གེ་ཡིག་ཕྲེང་བཞི་ཤོ་ལོ་ཀ་གཅིག་ལ་འདི་ལོ་300་སྔོན་ལ་བཤད་པ་རེད་ཟེར་གི་ཡོད་རེད། གང་ལྟར་བཤད་ཡོད་ན་འདྲ་མེད་ན་འདྲ། འདི་གི་ཤོ་ལོ་ཀ་གཅིག་འདི་གིས་ཨ་ནི་བོད་མི་མང་ད་དཀྲུགས་པ་རེད། ཕྱིར་སྡོད་མཁན་དཀྲུགས། ནང་སྡོད་མཁན་དཀྲུགས་པ་རེད། དེ་ཡིན་ཙང་བོད་ལ་གནོད་མཁན་ཡིན་ན་སུ་གནོད་མཁན་རེད་ཤག་དྲང་པོ་བཤད་པ་ཡིན་ན་གཞུང་དེའམ་དོལ་རྒྱལ་རེད་མི་འདུག་བ། བོད་ལ་གནོད་མཁན་རྒྱལ་བ་ལྔ་པ་རེད་འདུག་བ། ལོ་400་སྔོན་བྲིས་བཞག་པའི་ཡི་གེ་ཡིག་ཕྲེང་བཞི་གིས་ད་ལྟ་མི་མང་དཀྲུག་གི་འདུག་བ། དགེ་འདུན་གྱི་སྡེ་དཀྲུག་གི་འདུག་བ། དགེ་འདུན་དབྱེན་གྱི་ལས་ཀ་ལ་འཇུག་བཅུག་གི་འདུག་བ། བསྟན་པ་བཤིག་པའི་ལས་ལ་འགོ་བརྩམས་བཅུག་གི་འདུག་བ། འོ། གནོད་མཁན་སུ་རེད་ཤག་ཏཱ་ལའི་སྐུ་ཕྲེང་ལྔ་པ་རེད་འདུག་བ། ད་གང་ལྟར་ཏཱ་ལའི་བླ་མས་བྲིས་པ་ཡིན་ན། ཡིན་ན་ཡང་ཁོང་གཉིས་ཀྱིས་དེ་ཏཱ་ལའི་སྐུ་ཕྲེང་ལྔ་པ་གིས་བྲིས་པ་རེད་ཟེར་ནས་ཤུགས་བཞིན་ངང་ངང་ཕེབས་ཕེབས་བྱས་ཡོང་གི་འདུག་བ། དེ་ངང་ངང་ཕེབས་ཕེབས་བྱེད་ས་ཡོད་མ་རེད་ད། ཏཱ་ལའི་སྐུ་ཕྲེང་ལྔ་པ་ཡིན་ན་ཡང་། དགེ་ལུགས་པའི་གི་ཆོས་བརྒྱུད་ནང་ལོགས་ལ་བླ་བརྒྱུད་ནང་ལོགས་ལ་གལ་ཆེ་ཅིག་གལ་མེད་པ། རེད་བ། ཏཱ་ལའི་སྐུ་ཕྲེང་བདུན་པ་དེ་གལ་ཆེ་ཞིག་ཆགས་བསྡད་ཡོད་རེད་མ་གཏོགས་ལྔ་པ་ཆོས་བརྒྱུད་ཀྱི་ནང་ལ་ཁ་གལ་ཆེན་པོ་མ་རེད་ད། རེད་བ། ཁོ་རང་དབང་ཆ་དང་ཁོ་རང་གི་བྱེད་རྒྱུ་མང་པོ་བྱས་བྱས་ནས་ཨ་ནི་ལས་ཀ་འདྲ་མི་འདྲ་མང་པོ་བྱས་འདུག་བ། དངོས་ཡོད་གནས་ཚུལ་ལ། དེའི་སྐབས་དེ་ལ། བཀའ་བརྒྱུད་པ། དེའི་ནང་ལོགས་ནས་ཀརྨ་ཀམ་ཚང་། ཨ་ནི། ས་སྐྱ་པ་གང་ལ་གང་འཚམ། ཨ་ནི། ཇོ་ནང་། ཇོ་ནང་དང་བཀའ་བརྒྱུད་གཙོ་བོ་བྱས་པའི་ཀརྨ་བཀའ་བརྒྱུད། ག་འདྲས་ཀྱི་ཁོས། ཨ་ནི། གཉའ་གནོན་བཤུ་གཞོག་བྱས། ག་འདྲས་ཀྱི་དཔེ། དྲང་པོ་བཤད་ན་བཙན་ཤེད་ཀྱི་ལས་ཀ་བྱས་ཤག་དེང་སང་ག་རེ་ལབ་དགོས་རེད། རྡོ་རྗེ་ཤུགས་ལྡན་དང་རྡོ་རྗེ་ཤུགས་ལྡན་ཟེར་རྡོ་རྗེ་རྗེས་འབྲང་པའི་གི་ཆོས་ལུགས་པའི་འཆམ་མཐུན་ཡིན་ན་གནོད་ཀྱི་འདུག་ཟེར། ཁ་ཙམ་རེད་མ་གཏོགས་གནོད་ཡ་ག་རེ་བྱས་ཤག་གནོད་ཡ་དེ་ལུང་གིས་སྒྲུབ་མ་དགོས། རིགས་པས་སྒྲུབ་མ་དགོས། ཆོས་དང་ཆོས་ཁས་ལེན་མཁན་ཡིན་ན་འདྲ། ཁས་མ་ལེན་མཁན་ཡིན་ན་འདྲ། མགོ་དཀར་ཡིན་ན་མགོ་སེར་ཡིན་ན་མགོ་ནག་ཡིན་སུ་དང་སུ་ཡིན་ན་གི་ཕེ། དངོས་གནས་དྲང་གནས་ཀྱི་ལས་ཀ་སྐྱུག་བྲོ་བ་དེ་ཏཱ་ལའི་སྐུ་ཕྲེང་ལྔ་པ་ནས་བྱས་འདུག་བ། སྐུ་ཕྲེང་ལྔ་པ་ཁོ་རང་བྱས་འདུག་བ། བོད་ཀྱི་ཆོས་བརྒྱུད་གང་ལྟར་ནང་པ་སངས་རྒྱས་པའི་ཆོས་བརྒྱུད་གཅིག་པ་ཡིན་ན་ཡང་དེའི་ནང་ལོགས་ལ་ཨ་ནི་ཡིན་དང་མིན་གྱི་མི་མང་པོ་ལ་ཨ་ནི་སྡུག་པོ་བཏང་། མི་མང་པོ་ལ་ད་མི་སེར་ཁྲག་སྦྱོར་དངོས་ཤུགས་རྒྱུགས་སུ་ནས་གཞན་དང་གཞན་གྱི་ཨ་ནི་དགོན་པ་ཡིན་མིན་ས་མེད་སྟོད་སྨད་བར་གསུམ་ལ་ཕར་ཁ་བསྒྱུར་དེ་འདྲ་བྱས་འདུག་བ། མང་པོ་བྱས་འདུག་བ། སྲུང་མ་ཤུགས་ལྡན་བསྟེན་མཁན་ཅིག་སུས་དེ་འདྲ་བྱས་ཤག་སུས་དེ་འདྲ་བྱས་ཤག་ཏཱ་ལའི་སྐུ་ཕྲེང་ལྔ་པས་བྱས་པ་ནང་བཞིན་ཞིག་དེ་སྐབས་ཀྱི་ཀརྨ་པ་མཆོག་ཕེབས་ཁམས་ཀྱི་མཚམས་མཐའ་མེད་པ་ཆོས་ཐོག་ཕེབས་ཏེ་བྲོས་ནས་འགྲོ་དེ་གི་དེ་ག་ཆགས་འདུག་བ། དེ་འདྲས་ཅིག་ཨ་ནི་ཤུགས་ལྡན་བསྟེན་མཁན་བླ་ཆེན་ཅིག་གི་ཆོས་ལུགས་བླ་མ་ཆོས་ལུགས་ཁོ་རང་བླ་མ་གཞན་པ་ཅིག་བྲོས་ནས་འགྲོ་དེ་དགོས་པ་ཞིག་བྱས་འདུག་བ། དེ་ཡིན་ཙང་ད་ལྟ་སྤྲེལ་ལད་བཤད་བསྡད་མཁན། སྤྲེའུ་ནང་བཞིན་འཁྲབ་བསྡད་མཁན་གཉིས་དེ་ག་ཏཱ་ལའི་སྐུ་ཕྲེང་ལྔ་པ་ཞེ་པོ་ཞིག་ཁ་ལ་འཁྱེར་ཡོང་གི་འདུག་བ། དེ་ལྟ་སྐབས་ཏཱ་ལའི་སྐུ་ཕྲེང་ལྔ་པ་དེ་ཁྱེད་རྣམས་ཕན་ཐོགས་ཀྱི་མ་རེད། དོན་དམ་པའི་གི་ཁས་ལེན་མཁན་ཏཱ་ལའི་སྐུ་ཕྲེང་ལྔ་པ་དགེ་ལུགས་པ་ནང་ལོགས་ལ་ཡང་དྲང་པོ་ཤོད་བཤད་པ་ཡིན་ན་ཆེ་དགའ་བོ་ཡོད་ཀྱི་མ་རེད། ཨ་ནི་ཆོས་ལུགས་གཞན་པ་ཚོ་དང་དེ་བས་ཀྱང་གང་ཡོད། རེད་བ། གང་ལྟར་ཏཱ་ལའི་སྐུ་ཕྲེང་ལྔ་པ་ཕར་མ་ཚུད་ཚུར་མ་ཚུད་པ་ཞིག་བྱུང་ཆགས་བསྡད་ཡོད་རེད། ད་ད་ལྟ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་འདི་ཟེར་བ་རེད། ཏཱ་ལའི་སྐུ་ཕྲེང་14་པ་འདི། ད་དེ་ལས་འབྲས་དེ་བྱེད་ཀྱི་ཡིན་ཟེར་བ་རེད་བ། སྐུ་ཕྲེང་ལྔ་པའི་བྱེད་སྟངས་དེ། ཡོང་ཡ་མེད་པའི་སྐད་ཆ་རེད་བ། སྐུ་ཕྲེང་ལྔ་པ་གང་ལྟར་ཕྱོགས་གཅིག་ནས་འགྲིག་ཡིན་ན་འདྲ་འགྲིག་མེད་ན་འདྲ་གང་ལྟར་ཁོས་ཕྱོགས་གཅིག་ནས་གཞུང་ས་དགའ་ལྡན་ཕོ་བྲང་ཚོ་ཡར་བཙུགས་པ་རེད། པོ་ཏཱ་ལ་ཡར་བརྒྱབ་པ་རེད། དེའི་ནང་ལོགས་ཁོ་རང་མ་གྲོངས་བར་དུ་བསྡད་པ་རེད། ལས་ཁུངས་བཙུགས་པ་རེད། ག་རེ་ཟ་གཞུང་གི་ལས་བྱེད་པ་དང་དེ་ཚོ་ཚང་མ་བཙུགས་པ་རེད། ཡིན་ན་ཡང་ཏཱ་ལའི་བླ་མ་སྐུ་ཕྲེང་14་པ་ཟེར་ན་འདྲ་ད་ལྟ་འདི་གི་སྐབས་ལ་བོད་ཡོངས་རྫོགས་ཤོར་བ་རེད། པོ་ཏཱ་ལ་ཤོར་བ་རེད། ནོར་བུ་གླིང་ག་ཤོར་བ་རེད། ལྷ་ས་ཤོར་བ་རེད། ཚང་མ་བརླག་ཚར་བ་རེད། ཨ་ནི་ཏཱ་ལའི་སྐུ་ཕྲེང་ལྔ་པ་དང་འདྲ་ས་རེད་པས། འདྲ་མཉམ་ཡོང་ས་རེད་པས། རེད་བ། དེ་གཅིག་བྱས། ཏཱ་ལའི་བླ་མ་སྐུ་ཕྲེང་ལྔ་པ་གི་གཞུང་དགའ་ལྡན་ཕོ་བྲང་ཟེར་ཡ་དེ་སྒོ་ཕྱེ་བ་རེད། འགོ་བཙུགས་པ་རེད། ཏཱ་ལའི་བླ་མ་སྐུ་ཕྲེང་14་པས་འདི་གི་གཞུང་དགའ་ལྡན་ཕོ་བྲང་ཟེར་ཡ་དེ་སྒོ་བརྒྱབ་པ་རེད། གཞུག་བསྒྲིལ་བ་རེད། ཨ་ནི་འདྲ་གི་འདུག་བ། རེད་བ། ཏཱ་ལའི་བླ་མ་སྐུ་ཕྲེང་ལྔ་པ། གང་ལྟར་ལོ་65 66་ག་ཚོད་བསྡད་ཡོད་མིན་ན་དེ་བར་དུ་ཁོ་རང་བོད་ལ་མཐར་ཕྱིན་བྱས་ནས་ཁོ་རང་ཨ་ནི་གཤེགས་ས་བོ་པོ་ཏཱ་ལ་ནང་གཤེགས་པ་རེད། ད་ད་ལྟ་ཀ་ཏཱ་ལའི་བླ་མ་14་པ་ལོ་60་ཙམ་ཅིག་ད་ཡུལ་གྱར་བྱས་ནས་འགྲོ་བསྡད་ཡོད་རེད། ས་ལག་མཐིལ་ཙམ་ཅིག་ཡོད་མ་རེད། ཨེ་འདྲ་གི་འདུག་བས། ཏཱ་ལའི་བླ་མ་སྐུ་ཕྲེང་ལྔ་པ་དང་། ངས་འདྲ་བ་ཞིག་བྱེད་ཀྱི་ཡིན། ང་པའི་སྐུ་ཕྲེང་ལྔ་པ་ནང་བྱེད་དགོས་ཟེར་ན་ཡོང་ང་འདུག་བས། ཏཱ་ལའི་བླ་མ་སྐུ་ཕྲེང་ལྔ་པས་ཨ་ནི་བཀའ་བརྒྱུད་པ་མང་པོ་རྩ་མེད་བཏང་བ་རེད། བཀའ་བརྒྱུད་པའི་དགོན་པ་མང་པོ་ཁ་བསྒྱུར་བ་རེད། དགེ་ལུགས་ཅིག་དགའ་ལྡན་ཅིག་དགའ་ལྡན་ཆོས་གླིང་དགའ་ལྡན་བསམ་གྲུབ་གླིང་ཟེར་དགའ་ལྡན་དགའ་ལྡན་ཟེར་མིང་བཏགས་པ་རེད། ཁྱོད་ཨ་ནི་ཏཱ་ལའི་བླ་མ་སྐུ་ཕྲེང་ལྔ་པའི་བྱེད་སྟངས་བྱས་བྱས་ནས་དེ་ཚོ་ད་དུང་ཅིག་བསྒྱུར་ཡག་གི་འཆར་གཞི་འདྲ་ཅིག་ཡོད་རེད་པས། ཨོ་འདུག་སེ་རེད། ད་ཡིན་ན་ཡང་རྗེས་ཤེས་མི་དགོས་པ་ཞིག་དེ་གྲྭ་ཟུར་གཉིས་དེ་གི་བཤད་སྟངས་བལྟས་པ་ཡིན་ན། ཡ་ང་དགོས་ཡ་སྙིང་རྗེ་དགོས་ཡ། དགེ་ལུགས་པའི་ཞབས་འདྲེན་རེད། དངོས་གནས་དྲང་གནས། འཇམ་མགོན་བླ་མ་ཙོང་ཁ་པའི་གི་རྗེས་འཇུག་ཡིན་ཟེར་འདི་འདྲས་ཡོང་དགོས་ཡ་འདྲ་ཞིག་ག་འདྲས་ཡིན་ན་བསམ་ས། མིག་ནས་མཆི་མ་རང་དབང་མེད་པར་ཤོར་དགོས་ཡ་འདྲ་ཞིག་རེད། རྗེ་བླ་མ་ཙོང་ཁ་པ་ཆེན་པོས་དང་པོ་རྒྱ་ཆེའི་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་བྱ། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་ལོངས། དཀོན་མཆོག་བསྟན་པ་རྒྱས་པའི་ཆེད་དུ་བསྔོ། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་ལོངས་ཟེར། རྗེ་རིན་པོ་ཆེ་གིས་ཉམས་སུ་དེ་ཆོས་རྣམ་པར་དག་པ་ཅིག་ཉམས་སུ་བླངས་གནང་ཡོད་རེད་བ། ད་གང་ལྟར་འདི་དང་འདི་འདྲ་བོ་དེ་ཚོ་གི་ད་ཉམས་སུ་ལེན་ཡ་དེ། ཨ་ནི་མི་མང་དཀྲུག། མི་དགེ་བའི་བྱ་བ་ལ་འཇུག། མི་མང་པོ་ཞིག་ལ་རྣམ་རྟོག་འདྲེ་ལ་ལངས་བཅུག། ཨ་ནི་ལྷ་ཚོས་འདྲེ་ཚོས་ཅིག་བྱས། ཨ་ནི་ངོ་ཚ་ཡོད་མེད་པའི་སྐད་ཆ་བཤད། ཨ་ཀྲུག་ཚེ་བརྟན་ཟེར་ཡ་དེ་སྐད་ཆ་བཤད་སྟངས་ཤིག་ལྟོས་དང་སྙིང་རྗེ། ཁོ་རང་ལ་ཡོན་ཏན་ག་རེ་ཡོད་ས་རེད། ལྗིད་ཁོག་ག་རེ་ཡོད་ས་རེད། རི་བོ་དགའ་ལྡན་པ་ལ་ཨ་ནི་འཇམ་དབྱངས་རྣམ་གསུམ་རེད། བླ་མ་འཇམ་དཔལ་དབྱངས། ཡི་དམ་འཇམ་དཔལ་དབྱངས། ཨ་ནི་ག་རེ་ཟ། སྲུང་མ་འཇམ་དཔལ་དབྱངས་ཟེར། རེད། བཤད་ད་ག་རང་རེད། ཡིན་ན་ཡང་བླ་མ་འཇམ་དཔལ་དབྱངས་ཡིན་ཟེར་དུས། བླ་མ་འཇམ་དཔལ་དབྱངས་ཡིན་སྟངས་ཁོས་བཤད་དུས་ག་རེ་བཤད་ཀྱི་འདུག། རྗེ་རིན་པོ་ཆེ་ལ་འཇམ་དཔལ་དབྱངས་ཀྱི་ཞལ་དངོས་སུ་གཟིགས་པ་རེད། ཨ་ནི་དེ་རྩ་ནས་ཨ་ནི་ད་གང་ལྟར་སྟོང་ཉིད་རྟོགས་པའི་ལྟ་བ་ལ་སོགས་པ་ཅིག་གཞན་དང་མ་འདྲ་བ་ཞིག་ཡོད་རེད། ཨ་ནི་བླ་མ་འཇམ་དཔལ་དབྱངས་ཟེར་དུས་བླ་མ་དེ་རྗེ་རིན་པོ་ཆེ་ལ་གོ་དགོས་རེད། ཞལ་དངོས་སུ་དུ་གཟིགས་པ་རེད། ཨ་ནི་དེ་བླ་མ་འཇམ་དཔལ་དབྱངས་སྒྲུབ་སྟངས་ཐུགས་སུ་རེད་པས། ཨ་ནི། ང་ལ་ཏཱ་ལའི་བླ་མ་14་པའི་གི་ཞལ་གཟིགས་བྱུང་། ཨོ་དེ་ཡིན་ཙང་ང་ཏཱ་ལའི་བླ་མ་ཡིན་ཟེར་མཁན་ཡིན་པས། བླ་མ་འཇམ་དཔལ་ཡིན་པ་ཞིག་བཤད་དགོས་ན་འཇམ་མགོན་བླ་མ་ཙོང་ཁ་པ་ཁོ་རང་གི་ད་སྐུའི་ཡོན་ཏན་དང་གང་གི་ཆ་ནས་བལྟས་པ་ཡིན་ན་འཇམ་དཔལ་དབྱངས་དངོས་རེད་ཟེར་བཤད་བཞིན་ད་ག་རེད་བ། དེ་འདྲས་ཅིག་ལབ་ཤེས་ཀྱི་ཡོད་མ་རེད། ད་ལྟ་ཞེ་པོ་ཅིག་ངང་ངང་ཕེབས་པའི་ཅིག་ལ་ཁ་བྱེད་ཀྱི་འདུག་བ། ཨ་ནི་ད་ལྟ་དེ་དྭངས་མའི་དམ་ཚིག་གྲགས་པ་རྒྱལ་མཚན་ཟེར་ཡ་དེ་སྙིང་རྗེ་ཡ་རེད། ཕྱོགས་གཅིག་ནས་འོ་ད་ཐུགས་རྗེ་བྱས་ནས་པའི་གཟུགས་པོ་ཡིན་འདྲ་ཅིག་བྲིས་བྱས་ནས་པའི་ཞེ་པོ་ཅིག་པའི་རྩ་མེད་བཏང་ཚར་ཡིན། རྩ་མེད་བཏང་བ་མ་ཚད་ཨ་ནི་རྣམ་ཤེས་ཆོས་ཀྱི་དབྱིངས་སུ་ཡར་འདྲེན་ཚར་ཡིན་ཟེར་བ་རེད། ད་ད་ལྟ་རྡོ་རྗེ་ཟེར་ཞིག་གནོད་ཀྱི་འདུག་ཟེར་ནས་ཨ་ནི་ལ་ཤས་ལུང་ཤས་བྱས་བྱས་རྒྱུགས་བསྡད་ཡོད་རེད། ད་འདི་ཚོ་ལྟས་ངན་མ་རེད་པས། ཕྱོགས་གཅིག་ནས་འདི་ཚོ་རྒྱལ་བ་ལྔ་པ་ལ་དེ་ནི། རྒྱལ་བ་ལྔ་པ་ལ་ཡིད་ཆེས་མེད་མཁན་རེད་འདུག་བ། མི་མང་དཀྲུག་ཐུབ་པ་ཡིན་ན། རྒྱལ་བ་ལྔ་པའི་གི་འོ་ད་ཐུགས་རྗེ་ཚར་གཅོད་ཚར་བ་ཡིན། ཚུར་འདུས་ཚར་བ་ཡིན། ཚུར་འདུས་ནས་ག་རེ་བྱས་པ་ཟེར་ན་རྣམ་ཤེས་སངས་རྒྱས་ཀྱི་ས་ལ་ཡར་སྤར་ཚར་ཡིན་ཟེར་གྱི་ཡོད་རེད། ད་སངས་རྒྱས་ས་ལ་ཡར་སྤར་ཚར་རེད། ཡང་བསྐྱར་མར་འདྲེ་ལ་སྐྱེ་ཡོང་གི་ཡོད་ན་ད་དེ་ལྟས་ངན་ཅིག་འགྱུར་བ། རྒྱལ་བ་ལྔ་པ་ཁོ་རང་ཡག་ཞིག་ཡིན་གྱི་མ་རེད་བ། དེ་འདྲའི་རེད། ཕྱོགས་གཅིག་ནས་པའི་རྡོ་རྗེ་དེ་གི་པའི་རྒྱལ་བ་རིན་པོ་ཆེ་ལ་གནོད་ཀྱི་འདུག་ཟེར། མི་ཚོ་ནི་ན་སྐྱབས་འགྲོ་རྣམ་དག་ཅིག་ཡོད་ན། མི་དང་མི་མ་ཡིན་པའི་གི་ཨ་ནི། གང་ལྟར་གནོད་པའི་ཚུགས་ཀྱི་མ་རེད། དགེ་སློང་ཚུལ་ཁྲིམས་རྣམ་པར་དག་པ་ཅིག་ལྡན་པ་ཞིག་ན་ཨ་ནི་ཚུལ་ཁྲིམས་ལྡན་པའི་དགེ་སློང་འོད་དང་ལྡན། ཇི་ལྟར་འབྲས་ཐུག་གླང་ཆེན་ནག་པོ་ཡི། ཚུལ་ཁྲིམས་ལྡན་ལ་གནོད་མེད་གཞན་གྱིས་སྨོན། སངས་རྒྱས་ཀྱིས་དེ་གསུངས་པ་རེད། ཚུལ་ཁྲིམས་ཡག་པོ་སྲུང་མཁན་ཚུལ་ཁྲིམས་ལྡན་པ་ཞིག་ཡིན་ན། ད་མི་དང་མི་མ་ཡིན་པའི་གནོད་པའི་ཚུགས་ཀྱི་མ་རེད་ཟེར་གསུངས་བཞག་རེད། ཁྱོད་ཚོ་ཨ་ནི་པའི་རྡོ་རྗེ་གི་པའི་རྒྱལ་བ་རིན་པོ་ཆེ་ལ་གནོད་ཀྱི་འདུག་ཟེར་ཏེ། རྒྱལ་བ་རིན་པོ་ཆེ་ཡར་བསྟོད་པའི་སྐད་ཆ་རེད་བ་སྙིང་རྗེ། དོན་ངོ་མ་ལ་རྒྱལ་བ་རིན་པོ་ཆེ་ལ་ཏཱ་ལའི་བླ་མ་ལ་སྐྱབས་འགྲོ་རྣམ་དག་མེད་པ་ཞིག་དང་། སྡོམ་པ་ཡང་དག་པ་ཞིག་མ་བསྟེན་པ་ཞིག་དོན་གཅིག་ཁས་ལེན་བསྡད་ཡོད་རེད་བ། འོ་དེ་རེད། ད་ལྟ་པའི་ཞེ་པོ་ཅིག་པའི་ངང་ངང་ཕེབས་པའི་ཆེད་དེ་གས་དེ་དེ་རེད་བ། ད་བསྟན་པ་ཡར་འཕེལ་ལ་སོགས་པ་ཁོ་རང་ཚོ་གི་མི་སྙིང་རྗེ་སྒོམ་བྱས་ནས་ད་གང་དྲག་རེད་བ། རླུང་བུ་བརྒྱ་ལ། ག་རེ་ཟ། མཁས་པ་བརྒྱ་ལ་ང་མི་སྐྲག་རླུང་བུ་གཅིག་ལ་ང་སྐྲག་ཟེར་བ་ནང་བཞིན་བཞག་བཞག་རྒྱུ་རེད་བ། གཞན་འདི་ཚོ་བླུགས་བཞག་ན་ལུང་པ་རྐྱང་བསྡད་མཁན། ཟིན་བཞག་ན་སྦ་ར་གང་མེད་མཁན་ཡིན་པ་དེ་བཤད་སྟངས་དང་ཕ་གི་བྱེད་སྟངས་ཧ་གོ་གི་འདུག་བ། དང་པོ་ལྷ་རེད་ཟེར་བསྟོད་ཡོད་མ་རེད་ཟེར། དང་པོ་ལྷ་རེད་ཟེར་བསྟོད་མེད་ན་ཨ་ལས་མང་པོ་བཤད་དགོས་ཡ་མི་འདུག་རྒྱལ་བ་ལྔ་པ་ཁོ་རང་གི་འཕྲིན་བཅོལ་ནང་ལོགས་ལ་ལྷུན་གྲུབ་གདོད་མའི་དབྱིངས་ལས་མ་གཡོས་ཞེས། ད་ལྟ་གཞུང་དེ་འཕྲིན་བཅོལ་ནང་ལོགས་རྒྱལ་བ་ལྔ་པའི་བྲིས་བཞག་འདུག་དེ་ན། ལྷུན་གྲུབ་གདོད་མའི་དབྱིངས་ལས་མ་གཡོས་ཤིང་མ་གཡོས་ཀྱང་ཟེར་གི་འདུག་ག་རེ་ཟེར་བ་རེད། དེ་བྱས་ད་དེ་ཁོང་ཚོ་རྒྱལ་བ་ལྔ་པས་བྲིས་མ་རེད་ཟེར་བ་རེད། ཡིན་ནའང་ད་མེད་པ་ཁྱེད་རང་ཚོ་ངོ་ཆགས་ཆགས་རྒྱུ་རེད། ཡིན་ན་ཡང་རྒྱལ་བ་ལྔ་པའི་ཐོག་ལ་ལོ་རྒྱུས་ཐོག་ཏུ་བྱུང་བཞག་འཇོག་རྣམ་ཐར་ཟུར་དེབ་མང་པོ་དང་ཡོད་པ། ལྷ་ས་སྤྲོ་བདེ་ཁང་གསར་ཟེར་ད་ལྟ་ཡིན་ན་ཁྲ་ལིང་ངེ་བསྡད་པ་རེད། ད་དེ་རྒྱལ་བ་ལྔ་པའི་སྐབས་ལ་བཞེངས་པ་རེད། ལྷ་རེད་ཟེར་ནས་དེ་སྤྲོ་བདེ་ཁང་གསར་ཟེར་ལྷ་ཁང་དེ་རྒྱབ་རྒྱུ་ཡོད་རྒྱུ་རེད་མ་གཏོགས་རྒྱལ་བ་ལྔ་པའི་གི་འདྲེ་རེད་ཟེར་ནས་རྒྱབ་རྒྱུ་ཡོད་རྒྱུ་མ་རེད་བ། འོ་དེ་རེད། ལྷ་རེད་ཟེར་རྒྱལ་བ་ལྔ་པ་ནས་ཡར་བསྟོད་ཚར་རེད། ད་མང་པོ་མ་གོ་བྱས། སྐུ་ཕྲེང་14་པ་ཁོ་རང་གིས། རབ་འབྱམས་རྒྱལ་བའི་མཁྱེན་བརྩེ་ནུས་པའི་དཔལ། སྟོང་ཕྲག་བྲལ་བའི་ཡོངས་ཀྱི་རྗེ་བོ་རུ། དངོས་ཤུགས་འཇམ་མགོན་བསྟན་སྲུང་མཐུ་རྩལ་ཅན། དགའ་ལྡན་མཁའ་སྤྱོད་གནས་ནས་གཤེགས་སུ་གསོལ། བདག་ནི་ལུས་ངག་ཡིད་གསུམ་གུས་པས་འདུད། དེ་ཁོ་རང་གིས་བྲིས་པ་རེད་ད། གྲོ་མོ་དུང་དཀར་དགོན་པ་ན། ཁོ་རང་གིས་ཀློག་པ་རེད་ད། དེ་ཁོ་རང་གིས་འཕྲིན་བཅོལ་དེ་ལོ་མང་པོ་འདོན་ཚར་རེད་ད། རེད་བ། འོ་དེ་ནང་ལོགས་ལ་རབ་འབྱམས་རྒྱལ་བའི་མཁྱེན་བརྩེ་ནུས་པ། སངས་རྒྱས་ཡིན་པ་ཙམ་མ་ཚད་པའི་སངས་རྒྱས་ཐམས་ཅད་ཀྱི་སྤྲུལ་པ་ཡིན་ཟེར་ལབ་བཞག་འདུག་བ། དགའ་ལྡན་མཁའ་སྤྱོད་ནས་ནི་མར་གཤེགས་སོང་ཟེར་གྱི་འདུག་བ། དེ་ཏཱ་ལའི་བླ་མ་སྐུ་ཕྲེང་14་པའི་གི་དང་པོ་ལྷ་རེད་ཟེར་ད་བསྟན་དུས། ད་རྒྱལ་བ་ལྔ་པ་དང་ཏཱ་ལའི་བླ་མ་སྐུ་ཕྲེང་14་པ་གཉིས་ག་རེ་ཁྱད་ཡོད་ཟེར་ན། ཏཱ་ལའི་སྐུ་ཕྲེང་ལྔ་པ་གི་དང་པོ་ཤུགས་ལྡན་འདྲེ་རེད་ཟེར་ཡོད་རེད། ཁ་གཏད་བཅག་ཡོད་རེད། གཞུག་གུ་ད་ང་ནོར་བཞག་ཟེར། ཁྱོད་འདྲེ་རེད་མི་འདུག་ཟེར་ནས་ཨ་ནི་ཁྲི་འཇུ་འཛོམས། སྤྲོ་བདེ་ཁང་གསར་ལྷ་ཁང་དེ་ཚོ་བཞེངས། མདོ་ཆུ་མིག་དཀར་མོ་ལ་ཕ་གིར་ལྷ་ཁང་བརྩིགས་བཅུག་འོ་འདུག་སེ་བྱས་པ་རེད། དེ་ཡིན་ཙང་རྒྱལ་བ་ལྔ་པའི་དང་པོ་འདྲེ་རེད་ཟེར། གཞུག་གུ་ལྷ་རེད་ལབ་པ་རེད། ཏཱ་ལའི་བླ་མ་སྐུ་ཕྲེང་14་པ་ག་དང་པོ་ལྷ་རེད་ཟེར་ཆོས། ཨོ་ལགས་སོ། རྒན་ཡག་པོ་འདུག་བཀའ་སློབ་ཅིག་ཕེབས་ཀྱི་འདུག་རྒན་ལགས། བར་དུ་ཏོག་ཙམ་བཞུགས་རོགས་གནང་། ང་ཚིག་ཁ་ཤས་ཤིག་ཞུ་ཡ་ཞིག་ཡོད། ཨ་ནི་མཚམས་བཞག་བྱས་ནས་ཨ་ནི་རྒན་ལགས་མར་མུ་མཐུད་ནས་གསུང་རོགས་གནང་། ཐུགས་རྗེ་ཆེ། འོ་ད་དེ་བར་དུ་ཨ་ནི་སྐད་ཆ་གཞན་པ་ཞིག་བཤད་དགོས་བྱས་བྱས་མཚམས་བཞག་གི་ཐུག་སོང་། ཨ་ནི་ཁ་ཤས་ཤིག་མ་གཏོགས་ཞུ་ཡ་མེད། འོ་དེ་ཐུགས་རྗེ་ཆེ། དེ་ཡིན་ཙང་ལྷ་རེད་ཟེར་ཁོ་རང་གིས་བསྟོད་འདུག་བ། ཨ་ནི་འདྲེ་རེད་ཟེར་ན་ད་བོད་མི་མང་དཀྲུགས་པ་རེད་བ། ད་དེ་ལྷ་ཞིག་ག་རེ་དགོས་རེད། ཡིན་ན་ཡང་ད་ལྟ་དགེ་ལུགས་མིང་ཁུར་གྲྭ་ཟུར་དེ་ཚོ་ཧམ་པ་ག་འདྲས་བཤད་ཀྱི་འདུག་ངོ་ཚ་ཡ་མེད་པ། དངོས་གནས་དྲང་གནས་ཀྱི་ཅིག་ཧམ་པ་ཞིག་བཤད་རག་ན་ད་ཨ་ནི་ཅིག་རང་དོན་འགྲུབ་ན་ཆ་ལུགས་བརླག་ན་བརླག་ཟེར་མཁན་དེ་རང་རེད་འདུག་བ། དགེ་ལྡན་པའི་གི་ཞབས་འདྲེན་པ་རང་རེད། ཞབས་འདྲེན་པ་རང་། འོ་དེ་འདྲ་རེད། ཨ་ནི་སྐྱེ་དམན་ཅིག་གིས་ད་འདི་ཆབ་སྲིད་ཀྱི་ལག་ཆ་ཡིན་ར་ཞུ་ཆགས་འགྲོ་གི་རེད་ཟེར་ལབ་བསྡད་ཀྱི་འདུག་བ། ཆབ་སྲིད་ཀྱི་ལག་ཆ་ཆགས་ཡོད་མེད་གང་ཞིག་གང་ཡིན་ཟེར་ན་ཤུགས་ལྡན་བསྟེན་མཁན་མི་10 20 30་ཞིག་མ་རེད་ད། ཤུགས་ལྡན་བསྟེན་མཁན་འཛམ་བུ་གླིང་ལ་འབུམ་ཕྲག་མང་པོ་ཞིག་ཡོད་རེད། རྒྱ་བོད་ཧོར་གསུམ་བྱས་པ་ཡོད་རེད། དེ་ཆ་བྱས་ན་ད་ཕྱི་རྒྱལ་མི་སྣ་ཁྲི་ཕྲག་མང་པོ་ཞིག་ཡོད་རེད། དེ་གས་དེ་ཚང་མ་ཤུགས་ལྡན་བསྟེན་མཁན་རེད་ད། གང་ག་རྒྱ་མི་གི་ཆབ་སྲིད་འོག་ལ་ཚུད་ཡོད་མེད། ཚུད་ཀྱི་ཡོད་རེད་ཟེར་ན་ཧམ་བཤད་རེད་བ། གལ་སྲིད་ཆབ་སྲིད་ཀྱི་བེད་སྤྱོད་འོག་ལ་འགྲོ་གི་འདུག་ཟེར་ན་ཡང་སྡུག་གྱོང་རེད་ཟེར་ཡ་རེད། བོད་མི་དེ་གས་དེ་ཤོག་ཆག་པ་ནང་བཞིན་ཆག་ཨ་ནི་ཁྲག་ནང་བཞིན་དཀྲུག་བྱེད་མཁན་རྡ་རམ་ས་ནས་མར་བྱེད་རེད་བ། དེ་གས་དེ་གས་ཨེ་འདྲས་ཞིག་རྙོག་དྲ་ཞིག་བཟོ་བྱེད་ཨ་ནི་མེད། རྒྱ་ལ་ཡིན་ན་ཡང་འདི་ཆབ་སྲིད་བེད་སྤྱོད་བཏང་ཡག་གི་བཟོ་འདྲ་ཅིག་ཁྱོད་ཚོ་གི་ཕར་ལག་ཆ་དེ་ཕར་སྤྲོད་རེད་བ། རྒྱ་ལ་ཡང་དཔེ་དེ་དགའ་དགོས་ཡ་ཟེར་ན་མི་འདུག་གང་ལྟར་དགྲ་དགའ་དགོས་ཡ་གཉེན་སྡུག་དགོས་ཡ་གི་ལས་ཀ་ཟེར་ན་མི་འདུག་དགྲ་ཕྱོགས་ལ་རྔན་པ་ཆེན་པོ་དེ་96ནས་བྱས་ནས་ཁྱོད་ཚོ་གི་ཕར་སྤྲོད་རེད་བ། ཨ་ནི་ད་དུང་མི་སོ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 ་མགོ་བཏགས་ཞུ་ས་ཅིག་རག་པ་ཡིན་ན་མི་རེད། ལྟོ་གོས་གཏམ་སུ་དགོས་རེད། བདེ་བ་འཕྲོད་ཀྱི་རེད། སྡུག་བསྔལ་འཕྲོད་ཀྱི་མ་རེད། ཨ་ནི་སོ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 ་གི་མི་ག་བ་ཡག་བྱས་ན་ག་བ་བདེ་ཡག་བྱས་ན་བྱས་ན་འགྲོ་གི་རེད་བ། འགྲོ་སྟངས་རེད་བ། ཁྱོད་ཚོ་གི་མི་སྡུག་པོ་བཏང་བ་དེ་མི་ཟས་རིགས་འཐུང་རིགས་བྱེད་ཀྱི་མེད་ཟེར། ཆོས་དང་ཟང་ཟིང་གི་འབྲེལ་བ་བཅད་ཡིན་ཟེར་མནའ་སྐྱེལ་ཐོ་བཙུགས་བྱས། ཨ་ནི་མི་དྲན་ནས་སྡོད་མ་ཡོང་མདོག་མདོག་བྱེད་ཀྱི་རེད། ཨ་ནི་ག་རེ་བྱས་ནས་ཁྱོད་ཚོ་མཉམ་དུ་ལ་བསྡད་དགོས་རེད། ཡིན་ན་ཡང་ཤུགས་ལྡན་བསྟེན་མཁན་གང་ག་མི་གི་གཡོ་སྒྱུ་འོག་ལ་ཚུད་ཟེར་ཡ་དེ་ཧམ་བཤད་རེད་ད། ཤུགས་ལྡན་བསྟེན་མཁན་སོ་སོ་གི་དངོས་གནས་དྲང་གནས་ཀྱི་ཆོས་བརྒྱུད་དེ་དང་སོ་སོ་གི་བླ་མ་གོང་མའི་གི་བརྒྱུད་པ་དང་སོ་སོ་གི་སྲུང་མ་དེ་ལ་ཡིད་ཆེས་པའི་ཐོག་ནས་བསྟེན། སོ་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 གི་ཆོས་རྣམ་དག་རྣམ་པར་དག་པ་བྱེད། སོ་སོ་གི་དངོས་གནས་དྲང་གནས་རང་ལུགས་མ་ཤོར་བ་བྱེད་རེད་བ། བློ་རྩ་བརྟན་པོ་བྱས་བསྡད་སྡོད་མཁན་ཁྲི་ཕྲག་འབུམ་ཕྲག་རེད་ད། བྱས་ཙང་རང་གཞན་སུ་འདྲ་ཞིག་ཡིན་ན། ཁྱོད་ཚོ་ཚོགས་པ་ཡིན་ན་འདྲ་ང་ཚོ་ཚོགས་པ་ཡིན་ན་ཟེར་ད་ཚོགས་པ་ཞིག་བཤད་པ་ཡིན་ན། ཚོགས་མི་གཅིག་གིས་མི་གཅིག་གིས་རྐུ་མ་རྒྱག་གི་འདུག་ཟེར་ནས་དེ་ན་ལས་ཀ་བྱེད་མཁན་ཟེར་ན་ཚོགས་མི་ཚོགས་པ་དེ་ན་ཡོད་མཁན་གྱི་མི་སྟོང་ཕྲག་གཅིག་ཡོད་མིན་ན་སྟོང་ཕྲག་གཅིག་དེ་རྐུ་མ་རྒྱག་གི་འདུག་ཟེར་ན་འགྲིག་གི་མ་རེད་བ། ཡིན་ན་ཡང་རྡ་རམ་ས་གི་མི་སྣ་དེ་ཚོ་ཧམ་བཤད། ཏཱ་ལའི་བླ་མ་སྐུ་ཕྲེང་14་པ་དེ་སྒལ་པ་ལ་འཁྱེར་ནས་ད་མི་ལ་བས། གང་ལྟར། མི་ལ་རྡུང་རྡེག་བཏང་ཡ་ལ་ཡ་ང་བག་ཚ་མེད་པ་ཞིག་རེད་འདུག་བ། འོ་དེ། འདི་ཚོ་གི་བས་བྱེད་སྟངས་ལ་བལྟ་ཡོང་དུས། ད་ལྟ་བས་ཤུགས་ལྡན་བསྟེན་མཁན་དེ་གས་དེ་ལ། དབང་ཡོད་དབང་མེད་བྱས་བྱས་ནས། བཙན་ཤེད་དང་སྡུག་པོ་ཞིག་བཏང་བ་དེ་ཆོས་བརྒྱུད་ཚང་མ་ལ་འགྲོ་གི་རེད་བསམ་ཅིག་བཤད་ཡོང་གི་འདུག་བ། དེ་དངོས་གནས་དྲང་གནས་ཀྱི་ནང་གསེས་ཀྱི་སྤྲེའུ་རྒྱལ་པོ་དེ་ཏོག་ཙམ་ཧམ་པ་ཚ་དྲགས་སྣང་བ་མཐོ་དྲགས་རེད། མ་ཟ་ཡ་རང་རེད། ཆོས་ལུགས་ཀྱི་དབུ་ཁྲིད་ཚང་མ་ཚོགས་འདུ་ཚོགས། ནང་པའི་གྲས་ཡིན་འདྲ་ཞིག་མེད་ཟེར། ལྟས་ངན་རེད། ནང་པའི་གྲས་འདྲ་ཡོད་དུ་མེད། རྡ་རམ་ས་མི་སྣ་ཁ་ཤས་ཤིག་ཚོགས་འདུ་ཚོགས་ཐག་ཆོད་ཆོག་གི་ཡོད་ན། ནང་པ་སངས་རྒྱས་པ་ཡིན་དང་མིན་སོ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 ར་ལྟ་རྒྱུ་རེད། རེད་བ། དཀོན་མཆོག་གསུམ་སྐྱབས་གནས་ཡང་དག་ཅིག་ཁས་ལེན་མིན་ལ་སོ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 ར་ལྟ་རྒྱུ་རེད། ལྟ་བའི་ཆ་ནས་ནང་པ་ལ་ཚུད་ཡོད་མེད་དང་། སྤྱོད་པའི་ཆ་ལ་ནང་པ་ལ་ཚུད་ཡོད་མེད་སོ་སོ་ལྟ་རྒྱུ་ནི་མ་གཏོགས། རྡ་རམ་ས་ནས་ཚུད་འདུག་ཚུད་པ་ཞིག་དང་མ་ཚུད་འདུག་མ་ཚུད་ཟེར་ཡ་གང་ཡོད། གད་མོ་ཤོར་ཡ་སྐད་ཆ་རེད་བ། ཆོས་ལུགས་དབུ་ཁྲིད་གཞན་པ་དེ་གས་དེ་བ་ཐུག་ག་ཡོད་མ་རེད། ཏཱ་ལའི་བླ་མས་གི་པས་གཅིག་ལབ་ཡོང་དུས་མ་བྱས་མིན་ན་ནི་ཨ་ནི་ཡང་རྡོ་རྗེ་ཟེར་ན་མི་འདུག་ཤུགས་ལྡན་བསྟེན་མཁན་ཚོ་ལ་སྡུག་པོ་བཏང་བ་ནང་བཞིན་མ་ཉེས་ཁ་གཡོག་མང་པོ་ཞིག་བྱས་བྱས་ནས་ཨ་ནི་མི་དེ་ལ་བས་བདེར་མ་ཆགས་པ་ཞིག་བཟོ་དགོས་རེད་བ། སེམས་ནག་པོ་ཞིག་ཡོད་རེད་བ། དེ་ཧ་གོ་གི་ཡོད་རེད། ཆོས་ལུགས་གཞན་པ་ཚོ་དབུ་ཁྲིད་ཚོ་ཡང་འདོད་པ་མེད་བཞིན་དུ་མང་པོ་ཞིག་བྱེད་ཀྱི་ཡོད་རེད། ཤུགས་ལྡན་བསྟེན་མཁན་དེ་ལ་ནང་པའི་གྲས་ལ་ཡོད་མ་རེད། ཤུགས་ལྡན་བསྟེན་གྱི་ཡོད་རེད། གང་ཡིན་ཟེར་ན་ཤུགས་ལྡན་དྲེགས་པ་རེད། ཁྱོད་ཚོ་ཤུགས་ལྡན་འཇམ་པའི་དབྱངས་རེད་ཟེར་གྱི་ཡོད་རེད་བ། ཧམ་པ་རེད་བ། རང་ངོ་ལ་གཡང་འགྲོ་བ་མ་མཐོང་གི། གཞན་ངོ་ལ་ཤིང་འགྲོ་བ་མཐོང་ཟེར་བ་དེ་རང་རེད། དེ་འདྲ་ཡིན་ན་རྡ་རམ་ས་ན་མང་ཆེ་བའི་ད་ལྟ་གྲྭ་ཟུར་འདི་ཚོ་ལོ་འབྲས་སྤུངས་རེད་འདུག་བ། འབྲས་སྤུངས་ཀྱི་བསྟེན་ཡ་པད་ཁ་རྒྱལ་པོ་གནས་ཆུང་ཟེར་ཡ་དེ་བསྟེན་གྱི་ཡོད་བ། མགོ་ཏཱ་ལའི་བླ་མ་ནས་བྱས་ནས་ལོ་གཉིས་གྲངས་སུ་བསྟེན་ས་དེ་རེད་བ། པད་ཁ་རྒྱལ་པོ་དྲེགས་པ་རེད་བ། འཇིག་རྟེན་པའི་ལྷ། རྩོད་གཞི་ཅན་གྱི་ལྷ་ཞིག་རེད་བ། གནས་ཆུང་གི་རྩོད་གཞི་ཡིན་མེད། པད་ཁ་རྒྱལ་པོ་རྩོད་གཞི་ཡིན་མེད་དེ། སྔོན་བྱུང་གི་བཀའ་གདམས་ཕ་ཆོས་བུ་ཆོས། བཀའ་གདམས་ཆོས་འབྱུང་དང་། འོ་ད་ཇོ་ནང་གི་ཆོས་འབྱུང་ལ་སོགས་པ། ཀརྨ་པ་དུས་གསུམ་མཁྱེན་པའི་གི་གསུང་ལ་སོགས་པ་མ་ཅིག་ཀློག་དང་ནི་ཧ་གོ་གི་རེད། རྩོད་མྱོང་ཅིག་ཁྱོད་ཚོ་གི་ཤུགས་ལྡན་འཇམ་པའི་དབྱངས་རེད་ཟེར་གྱི་འདུག་བ། ལབ་ཡིན་ན། ཨ་ནི་ཁྱོད་ཚོ་གི་ལ། མགོ་ཏཱ་ལའི་བླ་མ་ནས། གནས་ཆུང་དྲེགས་པ་པད་དཀར་འཕྲིན་བཅོལ་ནང་ག་འདྲ་བྲིས་ཤག་བདེ་གཤེགས་རིགས་ལྔའི་ཡེ་ཤེས་སྒྱུ་འཕྲུལ་གར་ཟེར་འདུག་བ། གཅིག་པ་མ་རེད་བས། གནས་ཆུང་དེ་རྒྱལ་བ་རིགས་ལྔ་གི་སྤྲུལ་པ་ཡིན་ཟེར་གྱི་མི་འདུག་བས། རྒྱལ་བ་སྐུ་ལྔ་དེ། ཨ་ནི། ནང་པ་སངས་རྒྱས་པའི་གྲས་ལ་མ་ཚུད་པ་ཡིན་ན་མ་ཚུད་པ་འདྲ་མཉམ་རེད། བུད་པ་ཡིན་ན་བུད་པ་འདྲ་མཉམ་རེད། དོན་དམ་པ་ལ། ཁོང་ཚོ་གི་བཤད་བཞག་པ་དེ་ཁ་ཧམ་པ་ཆེ་ཆུང་ཞིག་ཏཱ་ལའི་བླ་མ་དེ་གཉའ་ལ་ཁྱེར་བྱས་ནས་མི་མང་བཙན་གནོན་བྱས། མི་མང་ལ་གཏོར་བཤིག་བཏང་། བོད་ཀྱི་འཕྲལ་ཕུགས་རྒྱང་གསུམ་གྱི་དོན་དམ་པའི་གི་ཞི་བདེ་འཆམ་མཐུན་དང་དོན་དམ་པའི་གི་ལུང་པ་ཆོས་འཇིག་རྟེན་གཉིས་ཀྱི་ཆ་ནས་ཡག་པོ་ཞིག་དང་། དེང་རབས་ཅན་གྱི་སྤྱི་ཚོགས་ཡར་རྒྱས་ཅན་ཞིག་ཡོང་རོགས་བྱས་ན་བསམ་པའི་གི་ཀུན་སློང་དེ་རྩ་བ་ཉིད་ནས་མེད་པའི་གི་རྟགས་དེ་སྟོན་གྱི་ཡོད་རེད། འོ་ད་གནད་འགག་ཅིག་དུས་སུ་བཞག་ཡ་ཡིན། ཨ་ནི་ཡང་མང་པོ་ཞིག་ཆགས་འགྲོ་གི་འདུག་ཨ་ནི་དགེ་བའི་བཤེས་གཉེན་མཆོག་ནས་ཨ་ནི་བཀའ་མོལ་གནང་རོགས་གནང་། ཐུགས་རྗེ་ཆེ།